རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་ནང་ལ་ཡ་བཙན་བྱོལ་ནང་བོད་དོན་རྒྱུན་གནས་ཐུབ་རྒྱུར་རྒྱ་གར་དང་བལ་ཡུལ་འབྲུག་བཅས་ནང་ཡོད་པའི་བཙན་བྱོལ་བོད་མིའི་འདུས་སྡོད་གཞིས་ཆགས་སོགས་མུ་མཐུད་སྲ་བརྟན་གནས་དགོས་པའི་གནད་འགག་དང་མང་ཚོགས་ཀྱི་འཚོ་རྟེན་ཡར་རྒྱས་གཏོང་ཐབས་བཅས་ཀྱི་སྐོར་དང་། འདས་པའི་ལོ་བཅུ་ཕྲག་གཅིག་ལྷག་གི་རིང་ལ་ཡ་བོད་པ་ན་གཞོན་གཙོས་པའི་སྐྱ་བོ་ཚོ་ནང་ཆོས་སློབ་ཁྲིད་ཀྱི་ལས་འཆར་འགོ་འཛུགས་གནང་ཡོད་པ་དེའི་དགེ་མཚན་སོགས་ཀྱི་སྐོར་ལ་ཡ་བརྗོད་བྱ་གཉིས་ཐོག་ལ་ཡ་ང་ཚོ་གླེང་མོལ་ཞུ་རྒྱུ་ཡིན། ད་རིང་གི་བརྗོད་གཞི་དང་པོ། རྒྱ་གར་དང་བལ་ཡུལ་འབྲུག་གསུམ་གྱི་ནང་ཡོད་པའི་བོད་པའི་གཞིས་ཆགས་སོགས་སྲ་བརྟན་དགོས་པའི་གནད་འགག་དང་མང་ཚོགས་ཀྱི་འཚོ་རྟེན་ཡར་རྒྱས་གཏོང་ཐབས་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཡའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་གདན་འདྲེན་ཞུས་ཡོད། བཀའ་བློན་བསོད་ནམས་སྟོབས་རྒྱལ་ལགས། ང་ཚོ་ཐོག་མར་དེ་འཚམས་འདྲི་ཞུ་ཆོག་པ་ཅིག། སྐུ་ངོ་བཀའ་བློན། ད་ཉེ་ཆར་འདས་པའི་ད་ཕལ་ཆེར་ཉི་མ་ལྔ་ཙམ་ཞིག་རིང་ལ་ཡ་རྡ་རམ་ས་ལ་ལ་ཡ་ཅིག་ནང་སྲིད་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་རྣམ་པའི་ཚོགས་འདུ་འདུག་བྱས་ཚོགས་པ་རེད། ད་རེས་ཚོགས་འདུ་འདི་ལ་ཡ་ཅིག་ནང་སྲིད་ལས་ཁུངས་རེད། ལྷག་པར་དུ་བཀའ་ཤག་ནས་ཐུགས་རེ་ག་འདྲ་ཞིག་གནང་ཡོད་ན། ཨ་ནི་ཚོགས་འདུ་འདིའི་གནད་འགག་ཆེ་ཆུང་ག་འདྲ་ཞིག་ངོས་འཛིན་གནང་གི་ཡོད་པ་ཡིན་ན། ལགས། རྩ་བའི་དེ་རེད་ད། ཚོགས་འདུ་དེ་ད་རིང་ཐོག་མ་འདྲ་ཞིག་གང་མ་རེད། སྤྱིར་བཏང་ལོ་ལྟར་འཆར་ཅན་འདྲ་ཞིག་བྱས་ནས་ས་གནས་འགོ་འཛིན་ཚང་མས་ཀྱི་འཛིན་སྐྱོང་ད་ཡར་རྒྱས་གཏོང་ཕྱོགས་ཐོག་ལ་ཡ་ལོ་ལྟར་ཆགས་ལྟར་ཆགས་བྱས་ཚོགས་འདུ་ཚོགས་ཀྱི་ཡོད་རེད། ད་རིང་གི་ང་ཚོའི་གི་ཚོགས་འདུ་གོ་སྒྲིག་ཞུ་ཡ་དེའི་ནང་ལ་ཡ་གྲོས་གཞི་དོན་ཚན་བདུན་དང་འབྲེལ་བ་ཡོད་བསྡད་པའི་གི་ཐོག་ལ་ཡ་བཀའ་བསྡུར་གནང་ཡ་གཅིག་རེད་བསྡད་ཡོད་རེད། སོང་ཙང་ཐོག་མའི་གི་ཆ་བྱས་པ་ཡིན་ན། གཞུང་ཞབས་འདེམས་བསྐོ་ལྷན་ཁང་གིས་ཨ་ནི་ས་གནས་འགོ་འཛིན་རྣམ་པ་ཚོ་ལ་ཡ་སིམ་ལ་ལ་ཡ་སྦྱོང་བརྡར་ཉི་མ་10་གི་སྦྱོང་བརྡར་འདི་དང་སྟབས་བསྟུན་བྱས་བྱས་ན་ང་ཚོ་ཕར་རྡ་རམ་ས་ལ་ཕར་བཅར་ཡག་གི་རྩིས་བྱས་པར་བརྟེན། ཕྱིས་སུ་ས་གནས་འགོ་འཛིན་མང་པོ་ཅིག་གིས་ད་ལས་དོན་དང་འབྲེལ་བའི་ལས་ཁུངས་ཁག་ལ་བཅར་གཏུག་བྱེད་དགོས་ཡག་གི་དུས་ཚོད་དང་བསྟུན་བྱས་རྡ་རམ་ས་ལ་ཚུར་བྱུང་ན་ཡག་པོ་འདུག་ཞེས་བྱས་ནས་གློ་བུར་ཐོལ་རྒྱག་ཞིག་རྡ་རམ་ས་ལ་ཚུར་གོ་སྒྲིག་ཞུ་དགོས་ཡ་གནས་སྟངས་དེ་འདྲ་ཆགས་སོང་། བཀའ་བློན་བསོད་ནམས་སྟོབས་རྒྱལ་ལགས། ད་ད་ལྟ་གོ་གསུངས་ནང་བཞིན་ད་རྩ་བའི་ཚོགས་འདུ་འདི་ལོ་ལྟར་དུ་རྣམ་པ་ཚོ་ཅིག་གནང་བསྡད་ཀྱི་ཅིག་ས་གནས་འགོ་འཛིན་རྣམ་པའི་ཚོགས་འདུ་ཞིག་གསུངས་སོང་། ཡིན་ནའི་ད་ད་ལྟའི་དུས་ཚོད་འདི་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་དུས་ཚོད་ཅིག་གི་ནང་ལ་ཡ་ད་རེས་འདུག་བྱས་ད་ས་གནས་འགོ་འཛིན་རྣམ་པའི་ཚོགས་འདུ་འདི་སྐོང་ཚོགས་གནང་བ་ཡིན་ཙང་། ཏན་ཏན་ཚོགས་འདུ་དེ་ལ་ཡ་བཀའ་ཤག་གིས་དམིགས་བསལ་ཐུགས་རེ་གནང་ཡོད་ཀྱི་རེད། ད་ག་ནང་བཞིན་ནང་སྲིད་ལས་ཁུངས་ནས་ད་མ་འོངས་པ་ལ་གཞིས་ཆགས་ཁག་དང་དེ་ཚོའི་གནས་སྟངས་ཐོག་ལ་ཡ་ཏན་ཏན་ཕྱག་ལས་གནང་ཕྱོགས་ལ་ཐུགས་རེ་ཞིག་གནང་ཡོད་རེད། ཐུགས་རེ་གནང་བ་འདྲ་ཞིག་ད་རེས་ཚོགས་འདུ་འདིའི་གི་ད་ཉིན་བཞི་ལྔའི་རིང་ལ་ཡ་བཀའ་བསྡུར་གནང་བའི་བརྒྱུད་ནས་རྣམ་པ་ཚོ་ལ་ཡ་ད་ཅིག་གྲུབ་འབྲས་འདྲ་བོ་ཅིག་ག་འདྲས་ཅིག་ངོས་འཛིན་གནང་གི་ཡོད་པ་ཡིན་ན། རྩ་བའི་ད་ད་རིང་མ་འོངས་འཛིན་སྐྱོང་ཚགས་སྔར་ལས་ལྷག་གི་ཚགས་ཚུད་རུ་བཏང་ཕྱོགས་དང་འབྲེལ་བའི་གི་ཨ་ནི་སྐོར་ལ་ཡང་གྲོས་གཞི་དོན་ཚན་བདུན་གྱི་ཐོག་ལ་ཡང་ང་ཚོ་འདུག་སེ་བཀའ་མོལ་ཞུས་པ་རེད། ཡིན་དུས་སྒང་ལ་ཡང་ད་ཁ་སང་ཚོགས་འདུ་ཚོགས་བྱས་བཀའ་མོལ་གནང་བཞག་པའི་གྲུབ་འབྲས་དེ་ལམ་སང་ང་ཚོ་གཅིག་ཐོན་ཐུབ་ཀྱི་ཡོད་མེད་ཧ་མ་གོ་དེ་གང་ལྟར་རིམ་པས་ཀྱི་ད་ལོ་རྗེས་མ་ལོ་ལ་ཡང་ང་ཚོ་ཚོགས་འདུ་ཚོགས་ཡོང་པའི་སྒང་ལ་ཡང་ཨ་ནི་ན་ནིང་ལོ་གི་དཔེར་ན་ལོ་གཉིས་ཙམ་གོང་ལ་ཡང་ཚོགས་འདུ་ཚོགས་བཞག་པའི་གི་གྲོས་ཆོད་གཞིར་བཟུང་ཅིག་བྱས་ནས་ད་རིང་ལག་ལེན་འཁེལ་བ་ག་རེ་འཁེལ་འདུག་མ་འཁེལ་ག་རེ་རེད་འདུག་མ་འཁེལ་རྒྱུ་མཚན་ག་རེ་རེད་ཅིག་དེ་ཚོ་ཐོག་ལ་བཀའ་བསྡུར་གནང་ཡ་གཅིག་བྱུང་བ་རེད། ད་རིང་གྲོས་གཞི་དོན་ཚན་བདུན་དང་འབྲེལ་བ་ཡོད་བསྡད་པའི་ཐོག་ལ་ཡང་ད་གྲོས་ཆོད་གཅིག་བཞག་ཡོད་རེད། གྲོས་ཆོད་དེ་ད་ས་གནས་ལ་མར་འབྱོར་བའི་མཚམས་ལ་ཡང་ཨ་ནི་ས་གནས་སོ་སོ་གི་གྲོས་ཆོད་གཞིར་བཟུང་ལག་ལེན་བསྟར་དགོས་ཡ་གི་གནས་སྟངས་གཅིག་འདུག་ཆགས་བསྡད་ཡོད་རེད། གྲོས་གཞི་ད་ག་ད་དོན་ཚན་དང་པོ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་ཕྱྭའི་ཉེན་སྲུང་དང་འབྲེལ་བའི་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་ང་རང་ཚོ་བོད་མི་ཙམ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེ་ད་ཧ་ལས་པའི་གི་ད་འཛམ་བུ་གླིང་གི་ནང་ལ་ཡ་ཞི་བདེ་བསྐྲུན་ཡག་གི་མཚོན་པའི་གི་ད་ནང་ཆོས་ཀྱི་ཅིག་ཆོས་ལུགས་ནང་ཁུལ་མཐུན་སྒྲིལ་ཡོང་ཡག་མཚོན་པའི་གང་ལྟར་ད་འཛམ་བུ་གླིང་ཁོ་རའི་ནང་ལ་ཡ་ཅིག་གི་རྒྱལ་ཁབ་ཁོ་རང་ཞི་བདེ་ལྷིང་འཇགས་ཅིག་ཡོང་ཡག་ཐོག་ལ་དཔེ་མི་སྲིད་ཀྱི་ཐུགས་ཁུར་ཆེ་བཞེས་གནང་བསྡད་ཡག་གི་དེ་འདྲའི་ཅིག་གི་དབུ་ཁྲིད་འདི་ཨ་ནི་ང་རང་ཚོའི་ངོས་ནས་ཡང་ད་སྐུའི་ཉེན་སྲུང་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་བརྟན་ཡག་ལ་ཡང་ཞབས་བརྟན་གསོག་སྒྲུབ་བྱེད་དགོས་ཡ་དེ་ཚོ་ད་ག་ད་དངོས་སུ་ང་ཚོ་ཁྲིད་དགོས་ཡ་ལས་འགན་གཅིག་ཆགས་བསྡད་ཡོད་རེད། ད་བར་ལམ་ནས་བཟུང་སྟེ་སྤྱི་ཚོགས་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཡང་སྒོས་བོད་མིའི་སྒྲིག་འཛུགས་ལ་ཡ་སྒྲིག་འཛུགས་བཀའ་དྲིན་ལ་བརྟེན་ནས་ད་ཕྱོགས་བཞི་མཚམས་བརྒྱད་མང་པོ་ཅིག་ལ་ཡ་གང་ལྟར་བོད་མི་གང་ལ་གང་འཚམ་ཅིག་འབྱོར་བསྡད་ཡོད་རེད། སོང་ཙང་ད་དེ་འདྲའི་གི་རེ་ཟུང་གི་ཐོག་ནས་ཡ་ སྐྱབས་མགོན་རིན་པོ་ཆེ་ལ་ཡང་དངོས་སུ་ད་དོན་བྱེད་བྱས་ནས་མཚན་སྨད་ཞུ་ཡག་གི་དང་། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ལ་ཡང་ཅིག་བསྟོད་སྨད་བྱེད་ཡག་གི་གནས་སྟངས་དེ་ད་མང་ཉུང་ཅིག་རང་བཞིན་ཡོང་གི་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་ང་རང་ཚོ་སྤྱི་ཚོགས་ཐོག་ནས་ཡང་གདོང་ལེན་ག་འདྲས་བྱེད་དགོས་ཀྱི་རེད། ཅེས་དེ་ཚོའི་ཐོག་ལ་ཡང་གྲོས་གཞི་དོན་ཚན་དང་པོ་དེ་ད་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་ཡང་རེད་བསྡད་ཡོད་རེད། ད་དོན་ཚན་གཉིས་པ་དེ་ཨ་ནི་ད་2016་17་ལོ་ལ་ཡང་ཚོགས་ཆེན་གཅིག་ཚོགས་ཡོད་རེད། ཚོགས་ཆེན་དེ་ཚོགས་པའི་གི་གྲོས་ཆོད་བཞག་པ་གཞིར་བཟུང་གི་ཕྱག་ལེན་འཁེལ་བ་ག་རེ་འཁེལ་ཡོད་རེད། མ་འཁེལ་བ་ག་རེ་རེད་བསྡད་ཡོད་རེད། དེ་ཚོའི་ཐོག་ལ་བཀའ་བསྡུར་གནང་ཡ་གཅིག་རེད་བསྡད་ཡོད་རེད། ད་གྲོས་གཞི་དོན་ཚན་གསུམ་པ་དེ་ད་རྩ་བའི་བཀའ་ཤག་གི་ད་ལྟའི་འཆར་སྣང་གི་5་དང་50་ཟེར་ཡ་དེ་དང་རང་བཞིན་འབྲེལ་བ་ཡོད་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེའི་ནང་ལ་ཡང་མ་འོངས་ཅིག་བཙན་བྱོལ་ནང་ལ་ཡང་ཡུན་རིང་ཙམ་གནས་དགོས་ཡ་གི་གནས་བབ་ཅིག་བྱུང་པ་ཡིན་ན། དེའི་རིང་ལ་ཡང་ད་གཞིས་ཆགས་རེད་ཅིག་དེ་ཚོ་རིགས་དེ་རང་ཁ་རང་གསོ་ཐུབ་ཡ་ཅིག་དང་འཚོ་གནས་ཐུབ་ཡ་གི་ད་དེ་འདྲ་ཅིག་ཐོག་ལ་ཡང་། དཔེར་ན་བར་ལམ་ད་2014་ནང་ལ་ཡང་སྲིད་བྱུས་གཅིག་བཀའ་ཤག་གི་དགོངས་པ་ཡོད་པ་གཞིར་བཟུང་གི་ནང་སྲིད་ཀྱི་ད་དཀའ་ལས་དང་མ་སོང་སྔ་རྗེས་བརྒྱབ་ནས། ཨ་ནི་2014་གི་ད་རྒྱ་གར་གཞུང་གི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡག་གི་སྲིད་བྱུས་གཅིག་གཏན་འབེབས་བཟོས་ཡོད་རེད། སྲིད་བྱུས་གཏན་འབེབས་བཟོས་བཞག་པ་དེ་གཞིར་བཟུང་གི་ད་བོད་མི་གི་གཞིས་ཆགས་ཆེ་ཁག་དཔེར་ན་ལྷོ་ཕྱོགས། ད་ནང་བཞིན་ཧི་མ་ཅལ། ཨུ་ཏར་ཁཱནད། ད་ནང་བཞིན་ལ་དྭགས་ཅིག་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན། ད་སྲིད་བྱུས་ནང་ལ་ཡོད་པ་གཞིར་བཟུང་གི་ཕྱག་ལས་གང་ལ་གང་འཚམ་ཅིག་ལག་ལེན་འཁེལ་བསྡད་ཀྱི་ཡོད་རེད། ཡུལ་མིའི་ནང་ལ་ཡང་ཅིག་རྒྱ་གར་གནས་ཡུལ་གྱི་ཡུལ་མི་སོགས་ལ་ཡང་ཐོབ་ཐང་གང་རག་གི་ཡོད་པ། ད་ཅིག་གང་ལ་གང་འཚམ་ཅིག་ཆ་སྙོམས་འདྲ་ཅིག་རག་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པའི་གི་ས་ཁུལ་ཁག་གཉིས་གསུམ་གཅིག་གི་ནང་ལ་ཡང་ད་ལྟ་མཐུན་རྐྱེན་སྦྱོར་སྤྲོད་བྱས་སྲིད་བྱུས་དེ་ཚོ་རིགས་དེ་བར་ལམ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་མཇལ་འཕྲད་ཞུ་བ་མཚོན་པའི་གང་ལྟར་ས་གནས་སོ་སོའི་ནང་ལ་ཡང་བཅར་བསྡུར་ལན་མང་ཅིག་བྱས་པ་རེད། བྱས་པ་གཞིར་བཟུང་གི་ད་ལྟའི་ཐོག་ལ་ཡང་དཔེར་ན་འབྲས་ལྗོངས་དང་གཅིག་ད་ནང་བཞིན་གྱི་བྱང་ཤར་ཁུལ་གྱི་གནས་སྟངས་དེ་ཚོ་ཆ་བཞག་པ་ཡིན་ན། ད་ལྟའི་ས་གནས་སོ་སོའི་ནང་ལ་ཡང་ཆབ་སྲིད་ཀྱི་ཅིག་གི་གནད་འགག་ཐོག་ནས་ཡང་འགོག་རྐྱེན་དང་ཁྲ་ལ་ཕྲན་བུ་འཕྲད་བསྡད་པའི་བྱས་མ་གཏོགས། གཞི་རྩའི་ཅིག་མངའ་སྡེ་སོ་སོའི་ནང་ལ་ཡང་གྲོས་ཚོགས་རེད། ཅིག་བཀའ་ཤག་ཐོག་ནས་ཡང་ཆ་ཚང་ཕྱག་ལེན་འཁེལ་ཡག་གི་ལག་ལེན་འཁེལ་བསྡད་ཡག་གི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། ལགས་སོ། ད་ལོང་དེ་ཤི། ལོ། བཀའ་བློན་བསོད་ནམས་སྟོབས་རྒྱལ། ད་ལྟ་གོང་དུ་ད་ལྟ་དཔེར་ན་ཅིག་རྒྱ་གར་གྱི་ས་ཁུལ་ཁག་རྒྱ་གར་གཞུང་གིས་ད་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་ཇུས་ཅིག་ད་འདུག་བྱས་པ་གཏན་འབེབས་གནང་བ་འདི་མངའ་སྡེ་ཁག་ཅིག་གི་ནང་ལ་ཡང་ད་དངོས་སུ་ད་ཅིག་ངོས་འཛིན་ཡོད་པ་དང་། མངའ་སྡེ་ཁག་ཅིག་ནང་ལ་ངོས་འཛིན་མ་བྱུང་སྐོར་དེ་འགྲེལ་བཤད་གནང་སོང་། སྲིད་ཇུས་ལག་བསྟར་བྱུང་བཞག་པའི་གི་ད་མངའ་སྡེ་ཁག་འདི་ཚོའི་ནང་ལ་ཡང་ས་གནས་ས་ཐོག་ལ་ཡང་དཔེར་ན་གཞིས་ཆགས་སོ་སོའི་ནང་ལ་ཡང་དེའི་གི་ད་འདས་པའི་ལོ་གཅིག་གཉིས་ནང་ལ་ཡང་ཅིག་ཕན་ཐོགས་ཆེ་ཤོས་དང་འདིའི་གི་ཕྱག་ལས་གནང་བདེ་བ་རེད་པ་ཅིག་ག་རེ་བྱུང་དགོངས་ཀྱི་འདུག་རྣམ་པ་ཚོས། ད་གནད་འགག་ཆེ་ཤོས་དེ་དེ་རེད། ང་ཚོའི་གི་སྲིད་བྱུས་གཏན་འབེབས་བཟོ་ཡ་དེ་གཞིས་ཆགས་ཚུགས་ནས་ཕལ་ཆེར་ད་ལོ་ཧ་ལམ་ད་60་ཙམ་འགྲོ་གི་ཡོད་རེད། སོང་ཙང་རྒྱ་གར་གཞུང་གིས་ང་ཚོ་གི་བོད་མིའི་སྒྲིག་འཛུགས་ཐོག་ལ་ཡ་གནང་བཞག་པའི་གི་ས་ཆ། དཔེར་ན་ལྷོ་ཕྱོགས་གཞིས་ཆགས་དང་བྱང་ཤར་ཁུལ། ད་ག་ནང་བཞིན་དབུས་ཀྱི་གཞིས་ཆགས་ཁག་དེ་ཚོའི་ནང་གི་ས་ཆ་དེ་ཚོ་རྒྱ་ཆེ་དེ་རྒྱ་གར་གཞུང་གི་མངའ་སྡེ་གཞུང་སོ་སོའི་གི་མར་ས་ཆ་བོགས་མའི་ཐོག་ལ་གནང་བཞག་པའི་ས་ཆ་གཅིག་ཆགས་བསྡད་ཡོད་རེད། ད་ས་ཆ་ཚོགས་ཁག་གཅིག་དེ་གཅིག་གི་ཚོགས་པ་དེབ་སྐྱེལ་ཡོད་བསྡད་པའི་གི་ཚོགས་པའི་གི་མིང་ཐོག་ནས་ཐད་ཀར་ཉོས་བཞག་པའི་གི་ས་ཆ་གཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་བསྟན་འཛིན་སྒང་ལྟ་བུ་སོགས་དུ་ཆ་བཞག་པ་ཡིན་ན། ས་ཆ་དེ་ཨེ་ཀར་2000་ཙམ་ཙམ་ཅིག་འདི་ཡུལ་མི་རང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ལ་ཡར་ཕུལ་བཞག་པའི་གི་གནས་བབ་ཅིག་མ་འདྲ། ད་གང་ལྟར་ས་ཆའི་གི་གནས་བབ་དེ་མ་འདྲ་གསུམ་ཙམ་ཆགས་བསྡད་ཀྱི་ཡོད་རེད། ད་ས་ཆ་ཉོས་བཞག་པ་དེ་དང་ཡུལ་མི་ཡར་ཕུལ་བཞག་པའི་ས་ཆ་དེ་ཚོའི་རིགས་དེ་དམིགས་བསལ་དཀའ་ངལ་གང་ཡང་འཕྲད་ཀྱི་ཡོད་མ་རེད། ད་ས་ཆ་བོགས་མའི་ཐོག་ལ་མར་གནང་བཞག་པའི་ས་ཆ་དེ་ཚོའི་རིགས་དེ་ཨ་ནི་དེ་སྔ་ད་ལྟ་བར་དུ་ཡང་ད་ཁྲིམས་མཐུན་གྱི་ཡིག་ཆ་སྤུས་དག་པོ་གཅིག་རྩ་བ་རང་ནས་བཟོ་མ་ཐུབ་པའི་གི་གནས་སྟངས་ཅིག་རང་བཞིན་ཆགས་བསྡད་ཡོད་རེད། དེ་འདྲའི་གི་རྐྱེན་པས་ད་མ་འོངས་ང་ཚོ་སླར་ཡང་ཨ་ནི་བཙན་བྱོལ་ནང་ལ་ཡང་ལོ་40་50་བསྡད་དགོས་ཡ་གནས་བབ་བྱུང་པ་ཡིན་ན། ང་ཚོ་བསྡད་སའི་གི་ས་ཆའི་གི་ཁྲིམས་མཐུན་གྱི་ཡིག་ཆ་དེ་ཚད་དང་ལྡན་པ་ཅིག་མེད་པ་ཡིན་ན། འདིའི་ཐོག་ལ་ཡང་འཛུགས་སྐྲུན་བྱེད་ཡ་མཚོན་པའི་གི་ལས་གཞི་དེ་ཚོ་རིགས་དེ་རང་བཞིན་ཡོང་བ་མེད་བསྡད་པའི་གི་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཡ་གི་ད་གནད་འགག་འདི་ལ་ཡང་གཟིགས་བྱས་ནས། ད་བར་ལམ་སྲིད་བྱུས་ཀྱི་གཏན་འབེབས་བཟོ་ཡ་དེ་ནང་ལ་གནད་འགག་གཙོ་བོ་གཅིག་ ས་ཆ་དེ་ཚོའི་རིགས་དེ་ཁྲིམས་མཐུན་བཟོ་ཡག་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། དེ་ཁྲིམས་མཐུན་ཡོད་པའི་གི་ཐོག་ནས་ཡག་དེ་ཁྲིམས་མཐུན་ཅིག་བཟོ་ཐུབ་པའི་གི་རྒྱུ་མཚན་ཐོག་ནས་ཡག་ད་སོ་ནམ་པའི་གི་གཞིས་ཆགས་ཐོག་ལ་ཡང་དཔེར་ན་སྟོན་ཉེས་བྱུང་བ་ཡིན་ན་མངའ་སྡེ་གཞུང་གི་སྟོན་ཉེས་གུན་གསབ་དེ་ཚོའི་རིགས་དེ་ཡུལ་མི་ཅི་འདྲ་བྱེད་སོང་ཐོབ་ཡག་ད་ནང་བཞིན་སོ་ནམ་འདེབས་སྐྱོང་བྱེད་ཡག་གི་ད་འཕྲུལ་རྨོ་གི་ཅིག་དུ་བ་ཊེག་ཊར་ཉོ་དགོས་ཡག་གི་མཚོན་པའི་གི་འཕྲུལ་ཆས་ག་རེ་ཞིག་ཉོ་དགོས་ཀྱི་ཡོད་པ་ཡིན་ནའི་ཡུལ་མི་ཅི་སོང་ཅིག་གུན་གསབ་ཆག་ཡང་གི་ཐོག་ནས་ཡང་ཉོ་ཡག་གི་དེ་འདྲའི་ཆ་རྐྱེན་ད་མང་པོ་ཅིག་ཡོད་རེད། ལགས་སེ། དེ་ཡོད་དུས་སྒང་ལ་ཡང་ད་ལྟ་ས་ཆ་འདི་ད་ལྟ་ཕན་ལ་ཡང་དཔེར་ན་ད་ལྷོ་ཕྱོགས་གཞིས་ཆགས་སུ་ལ་ཆ་བཞག་པ་ཡིན་ན། མོན་གྷོ་དང་ཧོན་སུར་གཉིས་ལ་ཡང་ས་ཆའི་གི་ཁྲིམས་མཐུན་གྱི་ཡིག་ཆ་དེ་ཆ་ཚང་བཟོས་ཚར་བ་རེད། ད་ཀོ་ལི་གྷལ་བྱས། ད་ལྟ་བདེ་སྐྱིད་སླར་གསོ་དང་ལུགས་བསམ་གཞིས་ཆགས་གསུམ་དེ་ཆ་བཞག་པ་ཡིན་ན། རྩ་བའི་གཅིག་ད་ལྟའི་གི་གཅིག་ཡིག་ཆ་མར་གཅིག་བཟོ་ཡ་དེ་ཚོའི་རིགས་དེ་བར་ལམ་ད་མངའ་སྡེ་ནང་ལ་ཡ་གཅིག་འོས་བསྡུ་དང་གཅིག་དེ་འདྲ་གི་རྐྱེན་པས་ཕྲ་ལ་ཕྲན་བུ་དུས་འགོར་ཕྱིན་པས་མ་གཏོགས་མངའ་སྡེ་གཞུང་རང་གི་གང་ལྟར་གཅིག་སྲིད་བྱུས་ཁོ་རང་ཡིག་ཆ་མར་བཟོ་ཡ་དེ་ཆ་ཚང་གཏན་འཁེལ་ཚར་བ་ཡིན་དུས་སྒང་ལ་ཡ་ད་ཟླ་གཅིག་ཟླ་གཉིས་ནང་ཁུལ་ལ་ཡ་ཡིག་ཆ་དེ་ཆ་ཚང་རག་ཡོང་གི་རེད། དེ་རག་པའི་གི་མཚམས་དེ་ཡང་མ་འོངས་པ་ལ་ཡ་ད་ང་ཚོ་ལོ་དཔེར་ན་40་50་སླར་ཡང་རྒྱ་གར་ནང་ལ་བསྡད་དགོས་ཡ་ཆགས་པ་ཡིན་ན་ཁྲིམས་མཐུན་གྱི་ཡིག་ད་ག་ད་ང་ཚོ་བསྡད་སའི་གི་ས་ཆ་དེ་ཚོ་ཁྲིམས་མཐུན་སྤུས་དག་པོ་ཞེ་པོ་ཅིག་ཆགས་ཡ་གི་འདི་གནས་བབ་ཅིག་ཆགས་ཡོང་གི་ཡོད་རེད་ཞུ་བ་ཡིན། ལགས་སོ། དེ་ནས་བཀའ་བློན་བསོད་ནམས་སྟོབས་རྒྱལ་ལགས། ད་དཔེར་ན་ད་རེས་ཚོགས་འདུ་འདིའི་སྐབས་ལ་ཡིན་ནའི་བཀའ་བསྡུར་གནང་ཡས་ཀྱི་གནད་དོན་གཙོ་བོ་དེ་ད་ད་ལྟ་ཡོད་བཞིན་པའི་གཞིས་ཆགས་དེ་གའི་དེ་སྲ་བརྟན་གནས་ཐུབ་ཡས་ཐོག་ལ་ཡ་ཕལ་ཆེར་བཀའ་བསྡུར་མང་པོ་གནང་ཡོད་ས་རེད། ད་ག་ནང་བཞིན་ད་རྩ་བའི་གཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་བཙན་བྱོལ་ཕེབས་པའི་སྐབས་ཀྱི་དགོངས་གཞི། ཕུགས་རྒྱང་རིང་པོའི་གི་དགོངས་གཞི་གཞིར་བཟུང་ནས་ད་གང་ལྟར་ཅིག་གཞིས་ཆགས་དང་སློབ་གྲྭ་ཟུར་དུ་བཙུགས་པ་འདི་གི་བརྒྱུད་ནས་འདས་པའི་ད་ལོ་60་ལ་ཉེ་བའི་རིང་དེ་ལ་ཡ་བོད་མིའི་འཐབ་རྩོད་དང་ཆོས་དང་རིག་གཞུང་འདི་གའི་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་ཡས་ཀྱི་གནས་སྟངས་འདི་ཆགས་བསྡད་ཡོད། ད་ད་ལྟའི་དུས་ཚོད་དེ་ལ་ཡ་ཡང་ཅིག་སྤྱི་ཚོགས་ནང་ལ་ཡ་སེམས་འཚབ་ཡིན་ནའི་རེད། གླེང་སློང་བྱེད་ཡས་དེ་གཞིས་ཆགས་སྲ་བརྟན་དང་ཅིག་ཟེར་ཡས་དེ་ད་ལོ་ཕལ་ཆེར་ད་འདས་པའི་ལོ་བཅུ་ཕྲག་གཅིག་ལ་ཡ། གནས་ཚུལ་འདི་ག་དུས་ན་གླེང་བསྡད་གནས་ཚུལ་ཆགས་བསྡད་ཀྱི་འདུག་ཅིག་གཞིས་ཆགས་སྲ་བརྟན་གནས་ཐུབ་ཡས་ལ་ཡ་དཔེར་ན་ད་ལྟ་བཀའ་ཤག་ངོས་ནས་ཅིག་སྲིད་བྱུས་ཡིན་ནའི་རེད། ཐབས་བྱུས་ཡིན་ནའི་འདི་དགོངས་པ་ཅིག་ག་རེ་བཞེས་གནང་གི་ཡོད་ན། གཞིས་ཆགས་སྲ་བརྟན་གནས་མ་ཐུབ་ཡས་ཀྱི་ད་ཉེན་ཁ་ཆེ་ཤོས་རོ་རྣམ་པ་ཚོས་ག་རེ་གཟིགས་གནང་གི་ཡོད་ན། ད་གཞིས་ཆགས་སྲ་བརྟན་གནས་ཐུབ་དང་མ་ཐུབ་ཟེར་ཁོ་གནས་ཚུལ་གཅིག་རེད། ད་འདིའི་ཐོག་ལ་ཡ། འགྲེལ་བཤད་དམིགས་བསལ་ཞེ་པོ་ང་ཚོ་རྒྱག་དགོས་བྱུང་སོང་ན་རྒྱག་ཡག་གི་རྒྱུ་མཚན་མང་པོ་ཡོད་རེད་དེ། ཅིག་དུས་ཚོད་ཀྱི་ཆ་ནས་ཏག་ཏག་ག་བསྡད་ཀྱི་མ་རེད། ད་ལྟ་ཕན་ལ་ཡ་གཞིས་ཆགས་དེ་ང་རང་ཚོ་50 60འི་ནང་ལ་ཡ་མི་ཐོག་དང་པོ་བོད་ནང་ནས་ཚུར་ཕེབས་པའི་སྒང་གི་མི་ཐོག་དེ་ཚོའི་རིགས་སྒང་ལ་ཡ་ད་ས་ཞིང་དེ་ཚོའི་ཐོག་ལ་ཧ་ལས་པའི་གི་དཀའ་ལས་སྐྱོན་བྱས་བྱས་ནས་བཞུགས་བཞག་པ་ཅིག་རེད་བསྡད་ཡོད་རེད། ད་དེའི་སྒང་ལ་ཡང་ས་ཞིང་ཐོག་ལ་ཡང་དཀའ་ལས་རྒྱག་མཁན་གྱི་མི་ཐོག་དེ་ཚོའི་རིགས་དེ་ད་གང་ལ་གང་འཚམ་ཅིག་མེད་པ་ཆགས་ཚར་རེད། ད་ཡོད་དེ་ངས་རེ་ཟུང་དགུང་ལོ་80 90འི་ནང་ལ་སླེབས་བྱས་བྱས་ནས་བསམ་བློའི་ནང་ལ་ཡང་ཅིག་ཞིང་ལས་བྱེད་ཡག་གི་སེམས་ཤུགས་དགོས་ཡོད་པ་ཡིན་ནའི་གཟུགས་པོས་མ་ལྕོགས་ཀྱི་གནས་བབ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་བཙན་བྱོལ་སྒྲིག་འཛུགས་ང་རང་ཚོའི་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་གཞོན་སྐྱེས་མང་ང་ཅིག་དེང་དུས་ཀྱི་ཤེས་ཡོན་གྱི་ཨ་ནི་གནས་སྟངས་ཚད་གང་ལ་གང་འཚམ་ཡ། གོ་སྐབས་ཐོབ་བཞག་པའི་ཤ་ཞེན་ཅིག་འདུག་སྒང་ལ་ཡ། དེ་ཚོའི་རིགས་དེ་གིས་ད་ག་འདྲ་གཞིས་ཆགས་ཀྱི་སོ་ནམ་གྱི་འདེབས་ལས་བྱེད་ཡ་དེའི་ཐོག་ལ་ཡ་དམིགས་བསལ་གྱི་དོ་སྣང་དེ་རང་བཞིན་ཇེ་ཉུང་འགྲོ་བསྡད་ཡ་གི་ང་ཚོ་སེམས་འཚབ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ད་གིན་གོང་དུ་གསུངས་པ་གཞིར་བཟུང་གིས་སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་ང་ཚོ་སྐྱབས་བཅོལ་སླེབས་ཡོང་པའི་སྒང་ལ་ཡ་གཞིས་ཆགས་ཀྱི་སྒྲིག་འཛུགས་བཙུགས་དགོས་ཡ་དེ་ཚོའི་རིགས་དེ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་མི་གང་ཡོད་བསྡད་པ་དེ། ཨ་ནི་སེམས་ཡ་མ་འགྲོ་བ་ཞིག་བྱས་ནས་ཚང་མ་རྡོག་རྡོག་ཞིག་གནས་ཐུབ་ཡ་ཞིག་དང་། དེ་རུག་རུག་གནས་ཐུབ་པ་དེ་གི་ཐོག་ནས་ཡ་བོད་པའི་གི་ད་ཆོས་དང་གོམས་གཤིས་རིག་གཞུང་དེ་ཚོ་རིགས་དེ་མི་ཉམས་གོང་འཕེལ་བཏང་ཡ་གི་དགོངས་པ་གཙོ་བོ་དེ་འདི་བཞེས་གནང་བ་རེད། དེ་དང་འབྲེལ་བའི་གི་ད་སོ་ནམ་གཞིས་ཆགས་ཁག་མང་པོ་ཅིག་བཙུགས་གནང་བ་རེད། དེ་བཙུགས་དགོས་ཡ་གི་གནད་འགག་དེ་ཡ་འཕྲལ་ཕུགས་གཉིས་ཀྱི་ཐོག་ལ་ཡ་དགོངས་པ་བཞེས་བྱས་བྱས་ནས་ང་རང་ཚོ་བཙན་བྱོལ་ལ་བསྡད་པའི་རིང་ལ་ཡ་ཨ་ནི་ཅིག་ད་འཚོ་རྟེན་གྱི་ཞིང་ལས་བྱེད་ཡ། མ་འོངས་པ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་དེ་སྔའི་གི་སྲོལ་རྒྱུན་གྱི་སོ་ནམ་གྱི་ལམ་ལུགས་ཡོད་བསྡད་པ་དེའི་ཐོག་ལ་ཡ་དེང་དུས་ཚན་རིག་རེད་ཅིག་དེ་ཚོའི་ཐོག་ལ་ཡ་ལེགས་ཆའི་གི་ག་རེ་དཔེ་ལེན་རྒྱུ་འདུག་དེ་ལེན་བྱས་བྱས་ནས་དེ་འདྲའི་གི་ཐོག་ནས་ཡ་ད་སོ་ནམ་ལས་དོན་ཐོག་ལ་རྒྱུན་འཁྱོངས་དང་མ་སོང་ནས་བྱས་ནས་མ་འོངས་བོད་ནང་ལ་ཡ་ང་ཚོ་ལོག་དགོས་ཡ་གི་གནས་བབ་བྱུང་བའི་ཉིན་མོ་དེ་ཡ་མ་འོངས་བོད་ཀྱི་འཛུགས་སྐྲུན་བྱེད་ཡ་སོ་ནམ་འཛུགས་སྐྲུན་བྱེད་ཡ་ཐོག་ལ་ཡ་མིག་དཔེ་དང་མ་སོང་སྟོན་ཡ་གི་དེ་འདྲའི་ཅིག་དགོངས་པ་བཞེས་ཡོད་རེད། དེ་བྱས་པ་གཞིར་བཟུང་གི་ད་དུས་ཚོད་ཁོ་རང་འགྱུར་བ་ང་ཚོ་བོད་པའི་གི་སྤྱི་ཚོགས་ཙམ་མ་རེད། འཛམ་བུ་གླིང་ཁོ་རའི་ནང་ལ་ཡང་ད་རྒྱ་གར་གི་དཔེར་ན་ཆ་བཞག་པ་ཡིན་ན་ད་ང་རང་ཚོ་བསྡད་སའི་གི་ཅིག་གནས་ཡུལ་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནང་ལ་འདས་པའི་གི་ལོ་བཅུ་ཕྲག་གོང་གི་རྒྱ་གར་ནང་ལ་སོ་ནམ་པའི་ལས་ཀ་བྱེད་མཁན་དང་ད་ལྟའི་གི་སོ་ནམ་པའི་ལས་ཀ་བྱེད་མཁན་བྱས་པ་ཡིན་ན་བརྒྱ་ཆ་ཧ་ལམ་60་70་ནས་ཕལ་ཆེར་30་ག་རེ་ཟེར་ད་40་50་སྒང་ལ་མར་ཆག་བསྡད་ཡག་གི་གནས་བབ་ཅིག་ཁོ་ཡོད་བསྡད་པ་ཞིག་རེད། ད་དེ་ཚོའི་རིགས་དེ་མ་ཡོང་ཡག་ལ་ཡ་དོན་དག་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་པའི་ནང་ལ་ད་རིང་ས་གནས་འགོ་འཛིན་རྣམ་པ་ཚོ་དེ་ཚོགས་འདུ་ཕེབས་པའི་གི་ཨ་ནི་ཉི་མ་དང་པོ་ད་ག་རང་ལ་ཡ་མཇལ་ཁ་བཅར་བྱས་བྱས་ནས་མཇལ་ཁའི་གི་སྐལ་བཟང་གོ་སྐབས་ཐོབ་པའི་སྒང་ལ་ཡ་བཀའ་སློབ་ཕེབས་ཡ་གཙོ་བོ་གཅིག་ལ་ཡ་ད་གཞིས་ཆགས་ནང་ལ་ཡ་ས་ཞིང་འདེབས་ལས་བྱེད་མཁན་མི་དེ་རང་བཞིན་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་ད་ཡོད་བསྡད་པའི་གི་ས་ཆ་དེ་ཚོའི་ཐོག་ལ་ཡ་ཨ་ནི་ཞིང་ལས་ཀྱི་ཅིག་གི་ད་ལས་གཞི་ཙམ་མ་ཡིན་པའི་གི་བཟོ་གྲྭ་ཆུང་ཙག་དང་ཅིག་དེ་འདྲའི་གི་ལས་གཞི་ད་གང་མང་མང་སྤེལ་གི་དགོངས་པ་བཞེས་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ད་དེ་རིང་ས་གནས་འགོ་འཛིན་ཚང་མ་དེ་འཛོམས་ཀྱི་ཡོད་པ་ཡིན་དུས་དེ་ཚོའི་ཐོག་ལ་ཡ་ཨ་ནི་བཀའ་མོལ་གནང་ཐུབ་ན་ཡག་པོ་འདུག་ཅེས་བཀའ་ཕེབས་པ་ཕེབས་མིན་ལ་མ་ལྟོས་པའི་གི་ང་ཚོའི་གི་ད་ག་འདྲ་བཀའ་ཤག་རེད་ཅིག་དེ་ཚོའི་ཐོག་ནས་དགོངས་པ་ག་རེ་བཞེས་ཀྱི་ཡོད་རེད་ཟེར་ན། ད་ལྟ་སྲིད་བྱུས་2014་གི་སྲིད་བྱུས་དེའི་ནང་ལ་གནད་འགག་ཆེ་ཤོས་གཅིག་ག་རེ་ཡོད་རེད་ཟེར་ན། དེ་སྔ་རྒྱ་གར་གཞུང་གིས་ང་ཚོ་སྒང་ལ་ཡང་ས་ཆ་བོགས་མ་གནང་བཞག་པ་དེ། ས་ཞིང་འདེབས་སྐྱོང་བྱེད་ཡག་ཆེད་དུ་ས་ཆ་གཅིག་གནང་ཡོད་རེད། ད་གཅིག་འཛུགས་སྐྲུན་བྱེད་ཡག་དང་གཅིག་དེ་འདྲའི་ཆེད་དུ་ད་སློབ་གྲྭ་དང་གཅིག་དེ་འདྲའི་འཛུགས་སྐྲུན་བྱེད་ཡག་ཆེད་དུ་ས་ཆ་གཅིག་ཡོད་རེད། ས་ཞིང་འདེབས་སྐྱོང་བྱེད་ཡག་ཆེད་དུ་གནང་བཞག་པའི་ས་ཆ་དེའི་སྒང་ལ་ཡང་སོ་ནམ་པའི་འདེབས་ལས་འདེབས་སྐྱོང་བྱེད་པ་མ་གཏོགས་གཅིག་གིས་དེ་དང་མ་འབྲེལ་བའི་གི་ལས་ཀ་ད་གང་ཡང་བྱེད་ཆོག་གི་མེད་ཟེར་ཞིག་ཐོག་མའི་གི་ཆ་རྐྱེན་དེ་བཞག་ཡོད་རེད། ཡིན་དུས་སྒང་ལ་ཡ་ད་བར་ལམ་ང་ཚོ་ལོ་གཞོན་པའི་ནང་ནས་ཡ་སོ་ནམ་པའི་ཐོག་ལ་ཡ་དེ་ག་ཙམ་དོ་དབྱིངས་མེད་པའི་རྒྱུ་མཚན་ཐོག་ནས་ད་ས་ཆ་མང་པོ་ཞིག་སྟོང་པ་ལྷག་ཡོང་བ་ཡ། དེ་འདྲའི་གི་རྐྱེན་པས་ཨ་ནི་ཡུལ་མིའི་ས་ཆ་མེད་དེ་ངས་དེ་འདྲའི་གི་ད་ཧམ་བཟུང་བྱེད་ཡག་དང་ཅིག་དེ་འདྲའི་གི་དཀའ་ངལ་མང་པོ་ཅིག་བར་ལམ་འཕྲད་པ་རེད། ད་དེ་ཚོ་རིགས་དེ་མ་འོངས་མ་ཡོང་ཡ་དོན་དག་ལ་ཡ། སྲིད་བྱུས་འདིའི་གི་ནང་ལ་ཡ་རྒྱ་གར་གཞུང་ལ་ཡ་ད་ང་ཚོས་ཞུ་གཏུག་གཙོ་བོ་གཅིག་ག་རེ་ཞུས་ཡོད་རེད་ཟེར་ན། ས་ཆ་གང་ཡོད་བསྡད་པ་དེའི་ཐོག་ལ་ཡ་ཞིང་ཁ་ཙམ་མ་ཡིན་པའི་གི་ང་རང་ཚོ་ཆོས་དང་རིག་གཞུང་གོམས་གཤིས་ཅིག་ད་དེ་ཚོའི་རིགས་དེ་ཅིག་གི་འཕྲུལ་རིག་དང་ཅིག་དེ་འདྲ་ཐོག་ལ་ཡར་རྒྱས་བཏང་ཡག་གི་ལས་གཞི་ག་རེ་ཆེད་དུ་བེད་སྤྱོད་བྱེད་པ་ཡིན་ན་ཅིག་ཆོག་ཡག་གི་ལམ་ཁ་བཟོ་ཡག་དེ་ད། གྲུབ་འབྲས་བཏང་མ་སོང་ན་ག་ལ་གང་འཚམ་ཆེན་པོ་ཐོན་བསྡད་ཡོད་རེད། ད་ད་ལྟ་གནང་བཞག་པའི་གི་རྒྱ་གར་གཞུང་གི་བོགས་མའི་ཐོག་ལ་ཡོད་བསྡད་པའི་ས་ཆ་དེའི་ཐོག་ལ་ཡ་ཞིང་ཁ་འདེབས་སྐྱོང་བྱུང་ན་ད་རབ་རེད། དེ་ལྟར་མ་བྱུང་པ་ཡིན་ནའི་ད་ལས་རིགས་ག་འདྲ་ཅིག་ཆེད་དུ་བེད་སྤྱོད་བཏང་པ་ཡིན་ནའི་བཏང་ཆོག་ཡག་གི་གནས་བབ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ང་དེ་ཅིག་ཨ་ད་གོང་བཀའ་བློན་གྱིས་གསུངས་པ་ནས་བྱས་ནས་དཔེར་ན་ད་ཅིག་གཞིས་ཆགས་དེ་གའི་དེ་གཙོ་བོ་དེ་རྒྱ་གར་གཞུང་གི་དགོངས་གཞི་གཞིར་བཟུང་བྱས་པ་ཡིན་ན་ད། ཅིག་གི་སོ་ནམ་ཞིང་ལས་འདེབས་སའི་གི་ད་ས་ཁུལ་ཅིག་ལ་ཡ་དགོངས་པ་བཞེས་གནང་ཡོད་གསུངས་སོང་། ཅིག་ལོ་གཅིག་གཉིས་གོང་ལ་ང་རྒྱ་གར་ལྷོ་ཕྱོགས་ཅིག་འགྲོ་ཡའི་གོ་སྐབས་དེའི་སྐབས་ལ་ཡ་དཔེར་ན་གཞིས་ཆགས་ཆེ་ཁག་གསུམ་བཞི་ཅིག་ལ་སླེབས་སོང་སྟེ་གཞིས་ཆགས་དེ་ཚོ་ནང་ལ་མང་ཆེ་ལ་ད་དེང་སང་ཞིང་ཁ་བཏབ་མཁན་དེ་ཉུང་དུ་ཕྱིན། ཞིང་ཁ་ཞིང་ས་མང་པོ་ཞིག་ཤིང་སྡོང་བཏབ་པའི་གི་ད་ཅིག་གནས་སྟངས་ཆགས་བསྡད་ཡོད་རེད་ཅེས། དཔེར་ན་ཤིང་སྡོང་བཏབ་པ་དེ་འདྲའི་མང་པོ་མཐོང་ཡས་འདུག་དེ་འདྲའི་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་འདི་ཚོའི་ཐོག་ལ་ཡ་དཔེར་ན་ད། དཔེར་ན་རྒྱ་གར་གཞུང་གི་ངོས་ནས་ཡང་ཅིག་དཔེར་ན་གཟིགས་ཚུལ་མ་འདྲ་དེ་འདྲ་ཡོང་བསྡད་པ་དང་ཡང་ཅིག་གི་དེའི་གྲས་དེ་གི་དེ་ཡང་དཔེར་ན་བྱས་པ་ཡིན་ན་སྐྱོན་མེད་པ་ཅིག་གཟིགས་གནང་དགོས་ན་ག་འདྲ་ཡིན་ན། ལགས་རེད། ད་དེ་ཚོའི་རིགས་དེ་ད་ལྟ་ངས་གོང་དུ་ཞུས་པ་གཞིར་བཟུང་གིས། ས་ཆའི་གི་ད་ལྟ་རྒྱ་གར་གཞུང་གིས་ང་ཚོ་བོད་མིའི་ཐོག་ལ་ཡང་གནང་བཞག་པའི་ས་ཆ་བོགས་མ་གནང་བཞག་པ་དེའི་ཐོག་ལ་ཡང་ད་དེ་སྔ་ཡིན་པ་ཡིན་ན། ཅིག་ཞིང་ཁའི་གི་ཅིག་འདེབས་སྐྱོང་བྱེད་ཡག་གི་ལས་འཆར་མང་པོ་ཡོད་རེད། ད་དེ་ཚོ་གི་ཕར་དཀའ་ལས་རྒྱབ་བྱས་བྱས་ནས་འགྲོ་སོང་བཏང་བཞག་པ་དེ་ཚུར་ཡོང་འབབ་མེད་བསྡད་པའི་གི་རྒྱུ་མཚན་ཐོག་ནས་ཡ་ཨ་ནི་ཐོན་འབབ་དེ་ཏག་ཏག་ཡོང་གི་མེད་པའི་རྒྱུ་མཚན་ཐོག་ནས་ཡ་སོ་ནམ་ཐོག་ལ་ཡ་རང་བཞིན་དོ་སྣང་བརླག་འགྲོ་ཡག་གི་གནད་འགག་དེ་ཆགས་བསྡད་ཀྱི་ཡོད་རེད། ད་མོན་གྷོ་གཞིས་ཆགས་དང་དཔེར་ན་ཨོ་རི་ས་དང་ད་ནང་བཞིན་གྱི་མེན་པཱ་གཞིས་ཆགས་སོགས་ལ་ཆ་བཞག་པ་ཡིན་ན་ད་དེ་ཚོའི་ཐོག་ལ་ཡ་ང་ཚོ་གི་ཤིང་ཏོག་འདེབས་ཅིག་གི་ཤིང་ཏོག་ད་ཨམ་དང་ཀེ་ལ་ཟེར་ཡ་དང་དེ་དང་དེ་འབྲེལ་བའི་གི་ད་གང་ལྟར་ཅིག་གི་ཤིང་ཏོག་མང་པོ་ཞིག་ས་གནས་ས་ཆ་གཞིས་ཆགས་རང་གི་ས་ཆའི་གི་གནས་བབ་དང་བསྟུན་བྱས་བྱས་ནས་དེ་ལ་ཡ་ད་ཤིང་ཏོག་འདྲ་མ་འདྲ་ག་རེ་སྐྱེ་གི་རེད། དེ་ཚོའི་ཐོག་ལ་ཡ་ལས་འཆར་བཟོས་བྱས་བྱས་དཔེར་ན་མོན་གྷོ་ལྟ་བུ་ཆ་བཞག་པ་ཡིན་ན་ད་གཞིས་ཆགས་གང་ལ་གང་འཚམ་ཅིག་གི་ནང་ལ་ཡ་ཨམ་འདེབས་ལས་བྱེད་ཡ། ཨམ་སྡོང་བཙུགས་ཡ། དེ་ཚོ་གི་ཐོག་ནས་ཡ་ད་ཨམ་སྡོང་བཙུགས་པ་ཙམ་མ་ཡིན་པའི་གི་དེ་ཚོ་གི་ཡང་ཞིང་ཁའི་གསེང་ནས་ཡ་ས་སྟོང་ཡོད་བསྡད་སའི་དེ་ཚོ་ཐོག་ལ་ཡ་ས་བཅུད་ཡར་འཕེལ་ཡ་གི་དཔེར་ན་སྲན་མའི་གི་རིགས་དང་ཅིག་དེ་འདྲའི་གི་འདེབས་སྐྱོང་བྱེད་ཡ་གི་གནས་སྟངས་ད་མང་པོ་ཆགས་བསྡད་ཀྱི་ཡོད་རེད། ད་གཞིས་ཆགས་ཁག་གཅིག་གཉིས་ནང་ལ་ཡ་ ཨ་ནི་ཤིང་ནགས་འདེབས་འཛུགས་བྱེད་ཀྱི་ཡོད་རེད། ད་ཤིང་ནགས་འདེབས་འཛུགས་བྱེད་ཡ་དེ་ཚོ་ཡང་ང་ཚོ་ནང་སྲིད་ཀྱི་སེམས་ཤུགས་རྩ་བ་རང་བཅག་གི་ཡོད་མ་རེད། ས་ཁྱོན་གང་ཡང་བེད་སྤྱོད་མེད་པ་སྟོང་པ་ལྷག་བསྡད་པ་ལས་དེའི་ཐོག་ལ་ཡང་ཤིང་ནགས་འདེབས་འཛུགས་བྱེད་པ་ཡིན་ན་ཡུལ་མི་གི་ཐོག་ནས་ས་དེ་ལ་བདག་པོ་ཡོད་བསྡད་པ་ཅིག་མཐོང་བསྡད་དུས་སྒང་ལ་ཡང་ཨ་ནི་གཞུང་གི་ས་ཆ་ཧམ་ཟོས་བྱ་ཡ་དང་ཅིག་དེ་ཚོ་གི་དཀའ་ངལ་དེ་རང་བཞིན་མ་ཡོང་བའི་གནད་འགག་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ཤིང་ནགས་གང་འདེབས་འཛུགས་བྱེད་བཞག་པའི་འབྲས་བུ་མེད་བསྡད་པའི་གི་ཤིང་ནགས་གང་འདེབས་འཛུགས་བྱེད་བཞག་པ་དེ་ཚོ་རིགས་དེ་ལོ་གསུམ་བཞི་ལྔ་མཚམས་ལ་ཡང་ཁོ་བཅད་བྱས་བྱས་ནས་ཡང་ཕར་བཙོང་ཆོག་ཡ་གི་དེ་འདྲའི་གི་གནས་བབ་ཡོད་པ་ཡིན་དུས་ད་དེ་ཚོའི་ཐོག་ལ་མི་མང་གི་འཚོ་རྟེན་ཐོག་ལ་ཡ་ད་ཕྱོགས་མང་པོ་ཅིག་གི་ཐོག་ནས་རང་བཞིན་ཕན་ཐོགས་ཆགས་བསྡད་ཀྱི་ཡོད་རེད་ཞུ་བ་ཡིན། དེ་ནས་སྐུ་ངོ་བཀའ་བློན་ཟུར་སྟོབས་རྒྱལ་ལགས། ད་དཔེར་ན་ཅིག་ཁ་སང་ཕ་གིའི་རྣམ་པ་ཚོ་ཚོགས་འདུ་གནང་བའི་སྐབས་ལ་ཡང་དེ་འདྲའི་བཀའ་སློབ་མང་པོ་གནང་སོང་། ད་ག་ནང་བཞིན་སྤྱིར་བཏང་གི་ད་གནས་ཚུལ་ཡོང་བསྡད་ལ་ཡིན་ནའི་ད་ས་ཆ་གཞིས་ཆགས་ཁག་གི་ནང་ལ་ཡང་མི་གནས་སྡོད་བྱེད་མཁན་དེ་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་སྔ་ད་དཔེར་ན་ཕྱོགས་གཅིག་ནས་དེ་སྔ་ཐོག་མར་གཞིས་ཆགས་ཀྱི་ཐོབ་ཐང་ལེན་བསྡད་མཁན་མི་མང་པོ་ཞེ་པོ་ཅིག་ད་འདས་གྲོངས་སོང་ནས་གང་ལྟར་མི་རབས་ཁོ་རང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ལོ་གཞོན་པ་མང་པོ་ཞེ་པོ་ཅིག་ཕྱི་ཡུལ་གྲུ་ཁག་ལ་ཐོན་པ་དང་ད་ག་ནང་བཞིན་རྒྱ་གར་མི་སེར་དཔེར་ན་ཁ་སང་ཚོགས་འདུའི་སྐབས་ལ་ཡིན་ན་རྒྱ་གར་མི་སེར་ལེན་པ་ཡིན་ན་ཨ་ནི་གཞིས་ཆགས་ཀྱི་ཐོབ་ཐང་དེ་གྱད་དེ་གང་ག་ཡར་ཕུལ་དགོས་རེད་ཟེར་བྱས་ནས་མ་ཅིག་གསལ་པོ་བྱས་ནས་བཀའ་གནང་སོང་། དེ་འདྲའི་རྩ་ནས་ཅིག་ནང་སྲིད་ལས་ཁུངས་ནས་ཅིག་གཞིས་ཆགས་ནང་ལ་ཡང་གཞིས་ཆགས་ཀྱི་ཐོབ་མཁན་ཡོད་བསྡད་པའི་མི་ག་ཚོད་ཡོད་མེད་ཀྱི་གྲངས་ཐོ་འདི་འདྲའི་བསྡུ་བཤེར་གནང་ཡ་བྱུང་ཡོད་མེད་ན། འདི་ལས་འགྱུར་བ་ཆེ་ཆུང་ག་ཚོད་ཞིག་འགྲོ་བསྡད་ཀྱི་ཡོད་རེད། ཕྱིར་ཐོན་བསྡད་པའི་གྲངས་འབོར་གྱི་བརྒྱ་ཆ་རོབ་ཟེར་ན་ཅིག་ཚོད་དཔག་གནང་བ་ཡིན་ན་ག་ཚོད་ཅིག་ཕྱིར་ལ་ཐོན་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་ནང་སྲིད་ལས་ཁུངས་ལ་ཡ་དངོས་སུ་ལག་ལེན་བསྟར་ཡ་ལ་ཡ་གཞིས་ཆགས་ཁག་གི་ས་ཁང་གི་སྒྲིག་གཞི་ཅིག་ཡོད་རེད། ས་ཁང་སྒྲིག་གཞི་དེ་ད་ས་ཆའི་གཞིས་ཆགས་ཀྱི་གནས་བབ་དང་བསྟུན་བྱས་ནས་ནང་སྲིད་ལས་ཁུངས་ཀྱིས་རང་སྲིད་ཅིག་བཟོས་དེ་བཀའ་ཤག་ལ་ཡང་སྤྱན་འབུལ་ཞུས། བཀའ་ཤག་ནས་དེའི་ཐོག་ལ་ཡང་སྣོན་འཕྲི་སྤོ་གཤོག་གནང་དགོས་ཆ་ཚང་གནང་བྱས་བྱས་ནས་གྲོས་ཚོགས་ལ་མར་གནང་ཕེབས། གྲོས་ཚོགས་ནས་ད་ས་ཁང་སྒྲིག་གཞི་དང་འབྲེལ་བའི་གི་གནད་དོན་དེ་དོན་ཚན་རེ་རེ་གཉིས་རེ་བྱས་བྱས་ནས་ད་བཀའ་བསྡུར་གནང་བྱས་ནས་མཐའ་མའི་ཨ་ནི་མི་སྣའི་བཀའ་འཁྲོལ་དང་སྦྲགས་བྱས་ནས་གཏན་འབེབས་གནང་བཞག་པའི་གི་ས་ཁང་སྒྲིག་གཞི་གཅིག་ཆགས་བསྡད་ཡོད་རེད། ད་ས་ཁང་སྒྲིག་གཞི་ནང་གསལ་གྱི་ང་ཚོའི་གི་ད་ལྟ་ཕྱི་རྒྱལ་ལ་ཡང་ཕྱིན་པའི་གི་ཕྱོགས་ཁག་ལ་ཕྱིན་པའི་གི་མི་འབོར་དང་ད་ལྟའི་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་མི་འབོར་ག་ཚོད་ཡོད་རེད་ཅེས་དེ་ཚོའི་རིགས་དེ་རྩ་བའི་ལོ་རེ་རེ་ནང་ལ་ཡང་གང་ལྟར་ང་ཚོས་ལས་བསྡོམས་གཅིག་ཨ་ནི་གྲོས་ཚོགས་ལ་ཡང་ཕུལ་དགོས་ཀྱི་ཡོད་རེད། གྲོས་ཚོགས་དེ་ད་ལས་བསྡོམས་དེ་ཚོའི་ནང་ལ་ཆ་བཞག་པ་ཡིན་ནའི་ད་མི་འབོར་གནས་སྟངས་དེ་གང་ལ་གང་འཚམ་ཅིག་ཁ་གསལ་གྱི་ཡོད་རེད། ཡོད་རེད་དེ་ས་གནས་ཁག་རེ་ཟུང་ནས་ཡང་སྣང་བ་དང་མ་སོང་དག་བྱས་བྱས་ནས་ཐོག་མའི་གི་ལོ་གཉིས་གསུམ་གྱི་ལས་བསྡོམས་གང་ཡོད་བསྡད་པའི་གི་མི་འབོར་ཁོ་ཐོག་ལ་ཡང་དམིགས་བསལ་བསྐྱར་ཞིབ་དང་མ་སོང་གནང་མ་ཐུབ་པ་བྱས་བྱས་ནས་དེ་འདྲའི་གི་ད་གང་ལྟར་མི་འབོར་གྲངས་ཀ་མཐུན་མ་མཐུན། ད་དགོན་སྡེ་ནང་དཔེར་ན་ས་གནས་གཅིག་ནང་ལ་དགོན་སྡེ་ག་ཚོད་ཡོད་རེད། དགོན་སྡེ་ནང་ལ་ཡང་གྲྭ་རྒྱུན་ག་ཚོད་ཡོད་རེད། སློབ་གཉེར་གཤའ་མ་བྱེད་མཁན་ག་ཚོད་ཡོད་རེད། ལོ་རེའི་ཐོན་མཁན་ག་འདྲ་ཡོད་རེད། དེ་འདྲ་གི་གནས་སྟངས་དེ་ཚོའི་རིགས་དེ་ཆ་ཚང་ཅིག་གསལ་པོ་མེད་བསྡད་པའི་གི་དཀའ་ངལ་དེ་ད་ལོ་40 50་གོང་ནས་ཡང་ང་རང་ཚོ་སྒྲིག་འཛུགས་ནང་ལ་ཡོད་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། སོང་ཙང་ད་དེ་ཚོའི་རིགས་དེ་དཀའ་ངལ་ཡོངས་སུ་རྫོགས་པ་ད་སེལ་ཡག་གི་དོན་དག་ལ་ཡ། ད་རིང་ང་ཚོའི་གི་ད་ཨ་རི་གི་སྲིད་གཞུང་གི་རོགས་དངུལ་གི་ཐོག་ནས་ཡ། དཔེར་ན་ནང་སྲིད་ལས་ཁུངས་ཐོག་ལ་ཆ་བཞག་པ་ཡིན་ན་Workforce Information Service ཟེར་གཅིག་ད་འདུག་ཚུགས་ཡོད་རེད། ད་དེ་ཚོའི་ནང་ལ་ཡ་གང་ལྟར་ང་ཚོ་ད་ལྟ་ད་གཞིས་ཆགས་གཅིག་གཉིས་གཅིག་གི་གཞིས་ཆགས་ཆུང་ཁག་གཅིག་གཉིས་གཅིག་གི་ད་གྲངས་ཐོ་དེ་བསྡུ་ཡ་དེ་ད་ལྟ་ཚར་མ་སོང་མ་གཏོགས་ད་གཞིས་ཆགས་མང་ངེས་གྲངས་ཐོ་དེ་ཆ་ཚང་ང་ཅིག་བསྡུས་ཚར་བ་རེད། ད་འདི་ཆ་ཚང་ང་ཞིག་ང་ཚོ་བསྡུས་པའི་མཚམས་དེ་ཡ་ད་ང་ཚོའི་གི་ཌེ་ཊ་བེང་དེ་དཔེ་མ་སྲིད་ཚད་ལྡན་པ་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ནང་ལ་ཡ་མི་འབོར་ག་ཚོད་ཡོང་གི་ཡོད་རེད། ཕོ་མོ་ག་ཚོད་ཡོད་རེད། ལོ་ཁྱད་པར་ག་རེ་ཡོད་རེད། ད་ག་ནང་བཞིན་གྱི་ཤེས་ཡོན་ཐོན་པ་ག་ཚོད་ཡོད་རེད། ཤེས་ཡོན་ཐོན་པ་གང་ཞིག་ལ་ཡ་ཡང་ལས་ཀ་མ་ཐོབ་པའི་ག་རེ་ཡོད་རེད། ཅིག་དེ་ཚོ་རིགས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་ག་རེ་བཀོད་པ་ཡིན་ནའི་ད་གང་ལྟར་ང་རང་ཚོའི་གི་ཕ་གིའི་ཟེར་སའི་ཌེ་ཊ་དེ་སྤུས་དག་པོ་ཞེ་པོ་ཅིག་མེད་པ་ཡིན་ན་འཆར་གཞི་ཚད་ལྡན་པ་ཞིག་བཀོད་ཐུབ་ཀྱི་མེད་པ་ཡིན་དུས་ད་དེ་འདྲ་ཅིག་ཡོང་བའི་དོན་དག་ལ་ཡ་ད་ལྟ་ང་ཚོ་ལས་གཞི་ཅིག་བརྒྱ་ཆ་ཧ་ལམ་90 95་ད་ཞུ་གི་བྲིས་ཡོད་རེད། དེ་འདྲ་ཅིག་ད་བྱུང་བའི་མཚམས་དེ་ཡ་ང་ཚོ་ས་གནས་སོ་སོའི་ནང་ལ་མི་འབོར་ག་རེ་འདུག་ད་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་མི་འབོར་གི་ད་ག་ཚོད་ཆགས་ཀྱི་ཡོད་མེད་ཟེར་ཡ་དེ་ཚོ་རིགས་དེ་གྲངས་ཐོ་དེ་ད་ད་ལྟ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡང་འགན་འཁུར་དང་མ་སོང་གནང་བྱས་བྱས་ནས་ཆ་ཚང་བསྡུ་ཡ་ཅིག་ལས་གཞི་འགོ་འགྲོ་བསྡད་ཀྱི་ཡོད་རེད། སོང་ད་ལྟ་འདི་གཉིས་འདི་ཡོངས་སུ་རྫོགས་ཚར་བའི་རྗེས་ལ་ཡ་ང་ཚོ་གི་ད་ས་ཁུལ་སོ་སོའི་གི་གནས་སྟངས་དེ་ ག་འདྲས་གཅིག་གི་ཐོག་ལ་ཡང་གནས་ཚུལ་དཔེར་ན་སློབ་གྲྭའི་གི་ཐོག་ལ་ཡིན་པ་ཡིན་ན་འདྲ། དགོན་སྡེ་གྲྭ་ཚང་ཐོག་ལ་ཡིན་པ་ཡིན་ན་འདྲ། གཞིས་ཆགས་མི་མང་གི་ཐོག་ལ་ཡིན་པ་ཡིན་ན་འདྲ། ཅིག་ད་དེ་ཚོ་ཐོག་ལ་ཡང་གྲངས་ཐོ་ཚད་དང་ལྡན་པ་ཅིག་ང་ཚོས་གི་སྤྱན་འབུལ་ཞུ་ཐུབ་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སྐུ་ངོ་བཀའ་བློན་མཆོག་ངས་ད་ལྟ་བཀའ་འདྲི་ཞུ་ཡ་ད་དཔེར་ན་མི་འབོར་གྱི་ཆ་ནས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ས་ཁང་དེ་གི་དཔེར་ན་གཞིས་ཆགས་མ་ཐོབ་པའི་མི་ཡས་ག་ལ་གང་འཚམ་ཅིག་གིས་དཀའ་ངལ་ཅིག་ཡང་སྙན་སེང་ཞུས་བསྡད་གནས་སྟངས་ཅིག་ཡོད་རེད། དུས་ཙང་ནས་ད་དཔེར་ན་ཁ་སང་ཚོགས་འདུའི་སྐབས་ལ་ཡིན་ན་ས་ཁང་ཡང་རྩིས་ཕུལ་མཁན་མེད་པའི་དཀའ་ངལ་འདིའི་ཐོག་ལ་ཡང་དཔེར་ན་ད་རྣམ་པ་ཚོ་དཀའ་སྡུག་མང་པོ་ཞིག་གནང་ཤག་བྱས་ཙང་ནས་ད་ཅིག་གཞིས་ཆགས་ཁག་ནང་ཡོད་པའི་གི་ས་ཁང་ད་ལྟ་དཔེར་ན་དེ་སྔ་ཅིག་ཐོབ་ཐང་ཡོད་བསྡད་པའི་གི་མང་པོ་ཅིག་ད་འདས་གྲོངས་ཕྱིན་པ་དང་ཡང་མིན་ན་ཕྱི་ལ་ཐོན་པ་ཡིན་ཙང་ད་འདི་གས་འདི་གི་ས་ཁང་འདི་གས་འདི་མི་གཞིས་ཆགས་མ་ཐོབ་པ་ཚོ་གནང་དགོས་ཡིན་ཙང་ནས་འདི་ཚོའི་སྒང་ལ་ད་ཅིག་ས་ཁང་འདི་གས་འདི་ཡ་ཏག་ཏག་ཅིག་ལག་ལེན་དངོས་ཅིག་དགོངས་པ་ཡོད་པ་ནང་བཞིན་ཅིག་ལག་ལེན་བསྟར་ཐུབ་ཡས་ལ་ཡ་དཀའ་ངལ་ཆེ་ཤོས་དེ་ག་རེ་རེད། འདི་ལ་ཡ་མང་ཚོགས་ནས་འགན་ག་རེ་འཁྱེར་དགོས་ཀྱི་རེད་གསུང་གི་འདུག་ད་དེ་རྩ་བའི་དོ་བདག་སོ་སོའི་གི་བཟང་སྤྱོད་ཀྱི་ཐོག་ནས་ཡང་དགོངས་པ་བཞེས་དགོས་ཡ་གནས་སྟངས་གཅིག་ཆགས་བསྡད་ཡོད་རེད། སོང་ཙང་ང་ཚོས་གང་ནས་མར་ད་ཁྱིམ་ཚང་སོ་སོའི་ནང་ལ་ཡར་ཕྱིན་ནས་ད་ཁྱེད་རང་གི་མི་འདི་འདྲ་བྱེད་པ་ཞིག་ཕར་ཕྱིན་འདུག་ག་ཨ་ནི་ས་ཁང་ཡར་རྩིས་སྤྲད་རོགས་བྱེད་བྱས་ནས་བཤད་མ་དགོས་ཐོག་ནས་ཡང་ད་ངའི་གི་ནང་མི་ནང་ནས་དེ་འདྲས་ཐོན་སོང་། ཕ་གིའི་ཕྱི་རྒྱལ་གི་ད་གང་ལྟར་ང་ཚོ་སྒྲིག་གཞི་ནང་ལ་ག་རེ་ཡོད་ཟེར་ན། བོད་རིགས་ག་འདྲས་ཕྱིན་པ་ཡིན་ནའི་ཅིག་ཕྱིའི་རྒྱལ་ཁབ་ལ་ཐོན་ཚར་བའི་རྗེས་ལ་ཡ་ཨ་ནི་ལོ་2་ཕྱིན་ཚར་བའི་ནང་ཁུལ་ལ་ཡ་འདི་ད་ཕ་གིའི་ཡུལ་མི་རང་ལ་ཡ་གང་ལྟར་ངོས་འཛིན་གནང་ཞེས་བྱས་ནས་ས་ཁང་ཡར་རྩིས་ལེན་དགོས་ཡོད་སའི་སྒྲིག་གཞི་ནང་ལ་འདི་ཟེར་གྱི་ཡོད་རེད། ཡོད་དེ་ད་དངོས་སུ་ལག་ལེན་བསྟར་སར་སླེབས་ཡོང་དུས་སྒང་ལ་ཡ་ཨ་ནི་དོ་བདག་སོ་སོའི་ཐོག་ནས་ཡང་འགན་མ་འཁུར་བ་སྤྱི་ཚོགས་ལ་ཡ་ཨ་ནི་གཅིག་ཡོད་བསྡད་པའི་ཐོག་ལ་ཡ་ཨ་ནི་གཅིག་ད་རུང་ཕྱི་ལོགས་ལ་ཕྱིན་ཚར་བའི་གི་མི་དེ་ཚོ་ས་ཁང་ཡར་རྩིས་སྤྲོད་མ་བྱས་དེ་འདྲ་ད་གནའ་རིག་སྤུས་ཚོགས་གཅིག་མང་པོ་ཡོང་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོའི་རིགས་དེ་ང་ཚོ་གཞིས་ཆགས་ད་ལྟ་ཁག་གཉིས་གསུམ་ཅིག་ནང་ལ་ཡ་སྒྲིག་གཞི་གཞིར་བཟུང་ལག་ལེན་བསྟར་བྱས་བྱས་ནས་ད་ཡོད་པ་ག་རེ་རེད་འདུག་མེད་པ་ག་རེ་རེད་འདུག་དེ་ཚོ་ཞུ་དག་བཏང་ཡ་གི་ལས་རིམ་གཅིག་འགྲོ་བསྡད་ཡོད་རེད། དེ་སོང་ཙང་ད་དེ་ཚོ་རིམ་པས་རིམ་པས་ཀྱི་གང་ལྟར་ཅིག་གི་བཀའ་ཤག་གི་དུས་ཡུན་ལོ་3་གྱི་ནང་ལ་ཡ་གང་འཚམ་ཅིག་ང་ཚོ་ཁྲིམས་མཐུན་བཟོ་ཐུབ་པའི་སྒང་ལ་འབད་བརྩོན་སྔོན་མ་ནས་ཞུས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་མུ་མཐུད་ཞུས་བསྡད་ཀྱི་ཡོད་རེད། ད་གཙོ་ཆེ་ཤོས་དཀའ་ངལ་དོན་དག་དེ་ང་ཚོ་གི་བསམ་པ་གཞིར་བཟུང་གི་སྒྲིག་གཞི་གཞིར་བཟུང་ཡོང་མ་ཐུབ་པ་དེ་དོ་བདག་སོ་སོའི་ངོས་ནས་ཡང་སྤྱི་ཚོགས་ལ་ཡང་འགན་མ་འཁྱེར་བའི་གི་དཀའ་ངལ་དེ་ད་ཆེ་ཤོས་འཕྲད་བསྡད་ཀྱི་ཡོད་རེད། ལགས་སེ། དཔལ་ལྡན་ནང་སྲིད་བཀའ་བློན་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་ལགས་ད་རིང་ང་ཚོ་ལས་རིམ་ལ་ཕེབས་ནས་གཞི་རྩ་སྲ་བརྟན་དང་འབྲེལ་བའི་སྐོར་ལ་ངོ་སྤྲོད་གནང་བ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་སྐུ་ངོ་བཀའ་བློན་དེ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ།